ཞྭ་འབུལ་བའི་དུས་ཆེན་ཞིག་ཀྱང་དེ་དགོཔ་དེ་ཁག་ཆེ་དྲགས་སྦེ་མཐོང་མས་ཟེར། ད་དེ་ཕ་མ་ལུ་གུས་ཞབས་མེདཔ་དེ་མེན་པས། དུས་རྟག་བུ་ན་བུ་དེ་ང་བཅས་ར་ག་ར་གིས་དེ་ཕམ་དེ་ཡོད་པ་ཅིན་དགའ་མེད་པ་ཅིན་མི་དགའ། དེ་ལས་ན་བ་ཅིན་དེ་ན་བའི་གི་ཚ་གྱང་ལང་སྨན་བཅོས་འབད། དེ་ཤིཝ་དང་མྱ་ངན་འབད་ལོ་ལས་ལོ་ཡར་སོང་སྟེ་འབད་ས་ཅི་རུང་ཕ་མ་གི་དོན་ལུ་དེ་ལས་དགེ་རྩ་སྒྲུབ་བསྔོ་བ་སྨོན་ལམ་འདི་ཚུ་དེ་ལས་དེ་འབདཝ་འབད་ས་འདུག། ད་ཨ་ནི་ཚུ་ག་ར་དེ་ལས་དེ་ཕ་མ་ལུ་གུས་ཞབས་ཡོད་པའི་རྟགས་མཚན་ཨིན་པས། ཨིན་དེ་ར་འབད་ས་ཅི་རུང་དེ་ཕ་མའི་གུས་ཞབས་ཀྱི་དུས་ཆེན་ཟེར་མིང་བཏགས་མཚན་གསོལ་ཅིག་ཡོད་པ་ཅིན་དེ་ལྷག་པར་དུ་ཡང་དེ་གུས་ཞབས་ཡོད་པའི་གི་རྟགས་མཚན་བཟུམ་ཅིག་དེ་འགྱོ་ནི་ཨིན་མས། ད་འདི་བཟུམ་སྦེ་གི་དུས་ཆེན་བརྩི་སྲུང་འདི་ད་ངོ་མ་འབད་བ་ཅིན་དེ་དང་པ་ཡང་གོང་མ་ཚུ་ལུ་དེ་ལས་སྙན་འབུལ་ཞུ། དེ་ལས་བསྟུན་གྲོས་རྐྱབ། དེ་ལས་འདི་གི་ལས་རིམ་འདི་ཚུ་དེ་ལས་དེ་བརྩམས་ཏེ་གི་འབད་དགོཔ་ཨིན་ས་ཅི་རུང་དེ་ད་ལྟོ་འདི་བཟུམ་སྦེ་འབད་ནི་གི་དེ་དུས་ཚོད་དེ་དེ་རྩ་ལས་ར་མ་ཐོབ། དེ་དུས་ཚོད་རྩ་ལས་མ་ཐོབ་ལས་བརྟེན་ཏེ་གི་ད་ལྟོ་ཅིག་གི་ལོ་ནང་ལུ་དེ་ང་གིས་དེ་བཙུགས་མི་ཚུགས་ནི་ཨིན་པས་མནོ། དེ་བཞག་ནི་གུ་ལྷོདཔ་ད་དེ་ད་རེས་བསླབ་གཞི་ཉན་ཞིབ་ཀྱི་ལས་རིམ་འགོ་འདྲེན་འཐབ་མི་ཚུ་དང་ཕྱད་དེ་གི་ད་ཨ་ནི་བཟུམ་ཅིག་འབད་ནི་ཡོད། དེ་ག་དེ་སྦེ་འཚམ། དེ་འབད་བ་ཅིན་དེ་ལས་དེ་སྟབས་བདེ་ནི་མེད་ག་ཟེརཝ་ད་ད་ཁོང་གིས་དེ་འབད་ཚུགས། དེ་ལས་ད་རེས་འགོ་བཙུགས་དཔ་དྲག་ཟེར་སླབ་ལས་བརྟེན་ཏེ་གི་དེ་ད་རེས་རྒྱང་འཕྲིན་རྒྱང་མཐོང་ཨ་ནི་ཚུ་ནང་གི་དེ་ལཱ་འབད་མི་གི་ཚབ་བཟུམ་སྦེ་དེ་ཁོང་བསླབ་གཞི་ཉན་ཞིབ་ཀྱི་ཁ་ཐུག་ལས་སྦེ་བརྡ་བརྒྱུད་འདི་ཚུ་དེ་ཞུ་ནི་ཨིནམ་ལས་དེ་ང་བཅས་ཀྱིས་ལཱ་འདི་འགོ་བཙུགས་ཚུགས་ཅི། ད་འདི་ཡང་འདི་གི་ལམ་སྲོལ་བཟུམ་ཅིག་སྟོན་མི་འདི་ག་ཨིན་ན་ཟེར་བ་ཅིན་དེ་སངས་རྒྱས་བཅོམ་ལྡན་འདས་ཨིན་ཟེར་ཞུ་ནི། སངས་རྒྱས་བཅོམ་ལྡན་འདས་ཁོ་ར་གི་ད་ངོ་མ་གི་དབང་དུ་བཏང་པ་ཅིན་སངས་རྒྱས་ཀྱི་ཡུམ་ཟེར་མི་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཨིན་པས། འདི་ལུ་དྲིན་ལན་འཇལ་དགོ་པས་མིན་འདུག། ད་གལ་སྲིད་ཀྱི་ཐ་མལ་པ་ཅིག་དྲིན་ལན་འཇལ་དགོ་དེ་གི་འབད་ས་ཅི་རུང་སངས་རྒྱས་ཀྱི་དུས་སྐད་ཅིག་མ་གཅིག་གི་ནང་ན་ལུ་ཡང་དེ་དྲིན་ལན་དེ་འཇལ་ཚུགས། ཨིན་དེ་ར་འབད་ས་ཅི་རུང་སངས་རྒྱས་བཅོམ་ལྡན་འདས་ཀྱིས་33གྱི་ལྷ་ཡུལ་ལུ་བྱོན། དྲིན་ལན་གསབ་པའི་མདོ་གསུངས། ཟླཝ་གསུམ་བཞུགས་དགོ་མི་དེ་ང་བཅས་འགྲོ་བ་སེམས་ཅན་གྱི་དོན་ལུ་དེ་ལམ་སྟོན་བསྐུལ་མ་བཟུམ་ཅིག་ཨིན་པས། ད་འདི་ཡང་སངས་རྒྱས་ལྷ་ཡུལ་ལུ་བྱོན་ཏེ་གི་དེ་འཇིག་རྟེན་མི་ཡུལ་ལུ་སངས་རྒྱས་མེད་པ་དེ་མི་འདི་ཚུ་ག་ར་སངས་རྒྱས་དྲན། ད་སངས་རྒྱས་ག་ཏེ་བྱོན་སོཔ་ཨིན་ན་ཟེར་འབདཝ་ད་དེ་ནང་ལུ་སངས་རྒྱས་ལུ་མ་དད་པ་ལོག་ལྟ་ཅན་ཆ་ཁྱབ་ཀྱིས་དེ་སྦེ་སླབ་འདུག། ང་བཅས་ཀྱི་ཕམ་རྒན་ཤོས་ཚུ་གི་ལོ་རྒྱུས་ནང་ན་ལུ་ལོ་100རེ་གི་བར་ན་ལུ་སྒྱུ་མ་མཁན་རེ་ཐོན་འོང་ཟེར། སྒྱུ་མ་རྐྱབ་མི་ཅིག། ཨ་ནི་ཁོ་སྒྱུ་མ་རྐྱབ་མི་ཨིན། ཁོ་སྐྱེས་ཚརཝ་ཅིག་ཁོ་སྐྱེས་ཏེ་ཞག་བདུན་ལས་ཡུམ་ཡང་གཤགས་སོ་ཡི། ཁོ་ལྟས་ངན་པ་ཨིན། ཁོ་ལུ་ཡབ་ཀྱིས་བཙུན་མོ་གི་འཁོར་རྒྱ་ཆེ་དྲགས་སྦེ་བསུ་བ་འབད་ཕོ་བྲང་ནང་ལུ་བཞུགས་བཅུགཔ་ད་ལུ་ཁོ་གིས་བཞུགས་མ་བཏུབ་པར་ཡབ་ཀྱི་བཀའ་དང་འགལ། བཙུན་མོ་ཆ་མཉམ་བཀོ་བཞག་སྦེ་འགྱོཝ་ལས་བརྟེན་ཁོ་ཕ་མ་ལུ་གུས་པ་ཡང་མེད། གཉེན་གྲོགས་ལུ་ཐ་དམ་ཚིག་ཡང་མེད་ཟེར་ཏེ་སྐུར་པ་ཨ་ནི་སྦེ་བཏབ། ཨིན་དེ་འབད་རུང་ཨ་ནི་ད་མི་ལྷ་ཡུལ་ལུ་བཞུགས་ཏེ་ཡོད་པ་ཤེས་མི་ཆ་ཁྱབ་ཀྱིས་འཕགས་པ་མོའུ་འགལ་གྱི་བུ་ཡི་སྐུ་མདུན་ལུ་བཅར་ཏེ་གིས་ད་ཁྱོད་ཀྱིས་ཨིན་ཅི་མིན་ཅི་ཡར་ལྷ་ཡུལ་ལུ་བྱོན་ཞིནམ་ད་སངས་རྒྱས་ལུ་དགོངས་སྐོར་ཞུ་གནང་། ལྷ་ཆ་ཁྱབ་འདི་རྫུ་འཕྲུལ་ཡོད་ནི་འདི་གིས་ནཱ་མི་ཡུལ་ལུ་སངས་རྒྱས་མཇལ་བར་འོང་ཚུགས་པས། ང་བཅས་མི་ཆ་ཁྱབ་འདི་རྫུ་འཕྲུལ་མེད་ནི་འདི་གིས་ཡར་ལྷ་ཡུལ་ལུ་སངས་རྒྱས་མཇལ་བར་འགྱོ་མི་ཚུགས་པས། ད་སངས་རྒྱས་འཇིག་རྟེན་ལུ་བྱོན་གནང་ཟེར་ཁྱོད་ཀྱིས་གསོལཝ་བཏབ་གནང་ཟེར་ཞུ་བཞིན་དུ་འཕགས་པ་མོའུ་འགལ་གྱི་བུ་ལྷ་ཡུལ་ལུ་བྱོན། སངས་རྒྱས་ལུ་གསོལ་བ་བཏབ། དེ་ལས་སངས་རྒྱས་ལྷ་ཡུལ་ལས་མར་གྲོང་ཁྱེར་གསལ་ལྡན་ཟེར་མི་འདི་ནང་ལུ་དེ་ལས་ཏེ་གཡས་ལས་ལྷ་ཚངས་པ་གཡོན་ལས་བརྒྱ་བྱིན་དེ་ལས་བར་ན་གུ་ལུ་དེ་ལས་སངས་རྒྱས་ཏེ་ཨ་ནི་འདི་ཤེལ་གྱི་ཐེམ་སྐས་རིམ་པ་གསུམ་ཡོད་མི་གི་ཐོག་ལས་མར་བབས་ཏེ་བྱོན་པའི་སྐབས་ལུ་ཏེ་གནམ་མེད་ས་མེད་ཀྱི་དེ་ལས་ཁྲོམ་སྤུངས། མི་འདི་ཚུ་ག་ར་ཏེ་ལ་ལུ་ཅིག་ཏེ་དགེ་བའི་རྩ་བ་དང་རང་གི་ལས་དང་སྨོན་ལམ་གྱིས་བསྐུལ། ལ་ལུ་ཅིག་ལྟདམོ་ལྟ་ནི་གི་དོན་ལས་འཛོམས། ཏེ་འདི་ནང་ལུ་སངས་རྒྱས་ལུ་དད་པ་ཡོད་མི་མ་ཚད་དད་པ་མེད་མི་ཆ་ཁྱབ་ཡང་ལེ་ཤ་ཅིག་འཛོམས། དེ་ལས་འཛོམས་ཏེ་གིས་སངས་རྒྱས་འདི་ནང་ལུ་བཞུགས་ཁྲི་ལུ་བཞུགས་ཚར་བའི་ཤུལ་ལས་ནམ་མཁའ་ལས་ཚུར་རིན་པོ་ཆེ་ལས་གྲུབ་པའི་གི་མཆོད་རྟེན་ཧེ་མ་ནཱ་འཇིག་རྟེན་ནང་ལུ་རྩ་ལས་མཐོང་མ་མྱོངམ་ཅིག་རང་བཞིན་གྱིས་སྦེ་བབས་ནུག། དེ་ལས་བབས་ད་ལུ་མི་ག་ར་ཐེ་ཚོམ་ཟ་སྟེ་ཡ་མཆོད་རྟེན་འདི་བཟུམ་ཅིག་ག་ཏེ་ལས་བྱུང་བྱུངམ་ཨིན་ན་མནོ། ག་ར་འདིའི་སྐོར་ལས་རྒྱུ་མཚན་མ་ཤེས་པར་ཧིང་སུབ། དེ་ལས་ཕྱི་རོལ་གྱི་སྟོན་པ་མ་དད་མི་ཆ་ཁྱབ་ཀྱིས་ཡང་ད་རིས་སྟོན་པ་གིས་ཨ་ནི་མཆོད་རྟེན་འདི་གི་སྐོར་ལས་ལུང་ཅིག་བསྟན་པ་ཅིན་བཏུབ་ནི་མས་མནོ་ཁོང་གིས་མནོ་བསམ་ཡང་དེ་སྦེ་བཏང་འདུག། ད་ཨ་ནི་སྦེ་སྡོད་པའི་བར་ན་ཁོང་གི་སེམས་ཀྱི་རྣམ་པར་རྟོག་པ་འདི་སངས་རྒྱས་ཀྱིས་མཁྱེན་ཏེ་ཡ་ད་རིས་ཁྱེད་ཆ་ཁྱབ་ལུ་ང་གིས་ཕ་མ་ལུ་གུས་ཞབས་འབད་བའི་གི་ཚུལ་མདོར་བསྡུས་ཅིག་ཨ་ནི་སྤྱིར་བཏང་གི་ཕ་མ་མེན་པར་སངས་རྒྱས་ཁོ་ར་གི་སྐྱེ་བ་སྔ་མ་ལུ་ཕ་མ་ལུ་ཞབས་ཏོག་ག་དེ་སྦེ་ཞུ་ཡི་ན་འདིའི་སྐོར་ལས་ལོ་རྒྱུས་དུམ་གྲ་ཅིག་བཤད་པ་ཅིན་ཁྱེད་ ངེད་གཉིས་ཀྱི་སྤྲོ་བ་ཡོད་ག་ཅེས་གསུངས། ད་ག་ར་གིས་བཀའ་དྲིན་ཆེ་དེ་གསུངས་གནང་ཟེར་ཞུ། ད་སངས་རྒྱས་ཀྱིས་ཧེ་མ་ཧེ་མ་འདས་པའི་དུས་ལུ་དེ་ལས་ལུང་ཕྱོགས་གཅིག་ལུ་དེ་ལས་རྒྱལཔོ་གཅིག་ཡོད་ཟེར། ད་ང་གིས་ཨ་ནི་ཚུ་མདོར་བསྡུས་ཏེ་ད་ནི་དེ་ལས་རྒྱལཔོ་འདི་ནང་ན་གི་ངོ་ལོག་གི་ཕྱིའུ་ལུ་བརྟེན་ཏེ་གི་ཏེ་ཉམས་རྒུད་སྦོམ་སྦེ་ཕོག། ཏེ་རྒྱལ་པོའི་གི་རྒྱལ་སྲིད་ཚུ་ག་ར་དེ་ལས་ཏེ་བཅོམ་སྟེ་གི་འགྱོཝ་ད་ཨ་ནི་རྒྱལ་པོའི་སྲས་རྒྱལ་པོའི་སྲས་ཀྱི་ལྕམ་དེ་ལས་ཁོང་གཉིས་ཀྱི་སྲས་ཨ་ལུ་ཆུང་ཀུ་ཅིག་ཁོང་གསུམ་ཏེ་བྱོག་སྟེ་གི་བྱོན་སོ་ནུག། བྱོག་སྟེ་གི་དེ་ལས་ཏེ་ཉིན་ནུབ་ཟླ་བཞི་ལ་གི་ལུང་གི་ཐག་རིང་ས་འགྱོ་བའི་སྐབས་ལས་ཏེ་རྒྱགས་སྐལ་རྫོགས། ཏེ་རྒྱགས་སྐལ་གནམ་མེད་ས་མེད་འབག་ཡང་མི་ཐེག་པས། ད་དེ་རུ་ཡོད་མི་ཚུ་ཡང་རྫོགས། དེ་ལས་ཏེ་ཁ་སྐོམ་ལྟོགས་ཀྱི་འུ་སྡུག། དེ་ལས་ཏེ་ཤི་ས་ས་གོ་ལྷོདཔ་ད་ཨ་ནི་རྒྱལ་པོའི་སྲས་ཡབ་འདི་གིས་ཐུགས་བཞེད་གནང་དོ། ད་ང་བཅས་མི་གསུམ་ཆ་ར་ཤི་བ་འོང་སྟེ་མི་གཅིག་གི་སྲོག་བཅད་ཞིནམ་ད་གཉིས་ཀྱི་སྲོག་འདི་བཏོན་པ་ཅིན་དྲག་ནི་ཨིན་པས། ད་བཙུན་མོ་འདི་བསད་ཞིནམ་ད་ཏེ་ཁོ་ར་དང་སྲས་ཆུང་ཀུ་འདི་གི་སྲོག་འདི་སྲོག་གུ་བཏོན་པ་ཅིན་དྲག་ནི་ཨིན་པས་མནོ། ཏེ་བཙུན་མོ་བསད་ནི་འབདཝ་ད་སྲས་ཀྱིས་ཏེ་དེ་སྦེ་རྩ་ལས་མཛད་མ་ད། ད་ང་ཞུ་ནི་ཅིག་ཡོད། ཁྱེད་ཡབ་ཡུམ་གཉིས་ཀྱི་མཐུ་དང་ལྡན་པ་ཅིན་ངེའི་གཟུགས་ཁ་ལས་ཉིནམ་རེ་ལུ་ཤ་སྲང་གང་དེ་རེ་སྤོག། ཏེ་ཁྱེད་གཉིས་བཞེས། དེ་ལས་ད་ཨ་ནི་སྦེ་ཏེ་བྱོན་གེ་ཟེར། ཏེ་ཡབ་དང་ཡུམ་གྱིས་དེ་སྦེ་རྩ་ལས་མི་བཏུབ། ཏེ་ང་བཅས་སྲོག་བས་ཕངས་པའི་གི་གཅེས་པ་འདི་ཁྱོད་ཨིན། ཏེ་ང་བཅས་ཀྱིས་སྲོག་བློས་བཏང་སྟེ་ཡང་ཏེ་ཁྱོད་ཀྱི་སྲོག་གུ་བཏོན་དགོ་མནོ་སྡོད་པ། ཁྱོད་ཀྱི་ཤ་སྤོག་འདི་ག་དེ་སྦེ་ཟ་འདི་ཟེརཝ་ད་ད་འདི་རྩ་ལས་མཛད་མ་ད། འདི་མེན་པ་ཅིན་ཏེ་ངེའི་བསམ་པ་མི་རྫོགས། ཏེ་ཁྱེད་ཀྱིས་ང་ལུ་ཏེ་བརྩེ་བ་མེད་པའི་གི་བརྡ་ཨིན། ད་ཡབ་ཡུམ་གྱིས་ང་ལུ་བརྩེ་བ་ཡོདཔ་འདྲཝ་ཅིག་འབད་ས་ཅིག་ཨིན་ཅི་མིན་ཅི་ཁོ་ཚུ་ཁ་ལས་ཏེ་ཤ་སྤོག་འདི་བཞེས་ཏེ་གི་ད་ཨ་ནི་སྦེ་བྱོན་དགོ་ཟེར། དེ་ལས་ཁོ་གི་བསམ་པ་རྫོགས་པའི་ཆེད་དུ་ཏེ་ཁོ་ཚུ་ཁ་ལས་ཤ་སྤོག་ཅིག་སྤོག་ཅིག་བཞེས། ཏེ་ཨ་ནི་སྦེ་ར་བྱོན། ཡུདཔ་ཅིག་ཁ་ལས་ཁོ་ཚུ་ཁ་གི་ཤ་ག་ར་རྫོགས་སོ་ནུག། ཤ་ག་ར་རྫོགས་ཏེ་གི་རུ་ཏོ་རྐྱངམ་གཅིག་གུ་ལྷོད། ད་རུང་ཡང་ཕར་གཡུས་ཀྱི་སྦོ་ལོགས་ཁར་ཅིག་ལྷོད་མ་ཚུགས་པས། ད་ནཱ་ལྷོདཔ་ད་ད་ཤ་རྫོགས་ར་རྫོགས་ཏེ་ད་དེ་ཁ་ལས་ཕར་འབད་མི་ཚུགས་ནི་ཨིན་པས་ཟེར། དེ་ལས་སྨོན་ལམ་བཏབ། ཏེ་ང་གིས་འདི་བཟུམ་སྦེ་དཀའཝ་སྤྱད་འབད་མི་འདི་གི་དགེ་བའི་རྩ་བ་འདི་གིས་ཏེ་བླ་ན་མེད་པ་ཏེ་སངས་རྒྱས་ཀྱི་གོ་འཕང་ཐོབ། སེམས་ཅན་ཐམས་ཅད་ལུ་ཕན་ཐོགས་པར་ཤོག་ཟེར་སྨོན་ལམ་བཏབ། དེ་ལས་ཏེ་རུ་ཏོ་བྱ་སྤྲོད་སྦེ་ཡར་ལོང་སྡོད། ཏེ་ཁོང་གི་ཡབ་དང་ཡུམ་འདི་ཕར་རྒྱབ་ཏེ་མིག་གིས་མ་མཐོངམ་ད་དེ་ལས་ཏེ་ཁོ་རུ་ཏོ་འདི་མར་གྱི་ཨིན་པས། ཏེ་འདི་ནང་དེ་ལས་འཇའ་ཟུག་ཏེ་རྟགས་མཚན་ཚུ་ལེགས་ཤོམ་སྦེ་ཐོན། ཏེ་ཁོ་ར་རྣམ་ཤེས་དེ་ཡང་སུམ་ཅུ་རྩ་གསུམ་གྱི་ལྷ་ཡུལ་ལས་ཡར་ཚེ་འཕོས། དེ་ལས་ཡབ་དང་ཡུམ་ཡང་དེ་ལས་ཕར་ཏེ་ལུང་ཕྱོགས་གཞན་ཅིག་ཁར་ལྷོདཔ་ད་ལུ་ཨ་ཕི་ནཱ་རྒྱལཔོ་ཅིག་འདུག། ཏེ་ཨ་ཕི་རྒྱལཔོ་འདི་འབད་སར་སོང་། ཏེ་གནས་ཚུལ་ཚུ་ག་ར་བཤད་སླབ། དེ་ལས་འདི་ནངས་པར་དེ་ལས་ཏེ་རྒྱལ་པོའི་སྲས་གཤགས་མི་འདི་གི་སྐུ་གདུང་དེ་ལུ་དེ་ལས་ཏེ་མཇལ་བར་འགྱོ་གེ་ཟེར་ཏེ་ཕར་ལས་ཚུར་མཆོད་པའི་ཡོ་བྱད་དེ་ཚུ་འབག་འོང་། ཏེ་འདི་ནང་ལུ་འོང་། ཏེ་རྒྱལཔོ་འདི་གིས་རྒྱབ་སྐྱོར་འབད། ཏེ་ཨ་ནི་ད་རྒྱལ་པོའི་སྲས་ལུ་དེ་ལས་བརྩེ་བ་དང་དེ་ལས་མཆོད་པ་འབད་ནི་གི་དོན་ལས་དེ་ལས་རིན་པོ་ཆེ་གི་སྦེ་ཏེ་སྐུ་གདུང་བཞེངས་འདུག། ཏེ་རིན་པོ་ཆེ་གི་སྐུ་གདུང་བཞེངས་སྦེ་སྦེ། ཏེ་ཨ་ནི་སྒང་གི་རྒྱལ་པོའི་སྲས་འདི་ག་ཨིན་ཟེར་བ་ཅིན་སངས་རྒྱས་ཤཱཀྱ་ཐུབ་པ་ང་ཨིན་ཟེར་གསུངས་འདུག། དེ་ལས་ཨ་ནི་ཡབ་འདི་ཡབ་རྒྱལ་པོ་ཟས་གཙང་ཨིན། ཡུམ་འདི་ཡུམ་ལྷ་མོ་སྒྱུ་འཕྲུལ་མ་ཨིན། ཨ་ནི་སྒང་གི་ཏེ་ངེ་གི་སྐུ་གདུང་ལུ་ཡབ་དང་ཡུམ་ཨ་ནི་རྒྱལཔོ་ལུང་ཕྱོགས་འདི་གི་རྒྱལཔོ་ཆ་ཁྱབ་ཀྱིས་བཞེངས་པའི་གི་རིན་པོ་ཆེ་གི་མཆོད་རྟེན་འདི་ད་ལྟོ་ནཱ་འབག་མི་འདི་ཨ་ནི་ཨིན་ཟེར། ཏེ་ང་ནི་སྐྱེ་བ་སྔ་མ་ལུ་ཕ་མ་ལུ་གུས་ཞབས་ཨ་ནི་སྦེ་འབད་ཡི་གསུངས་འདུག། ད་ཨ་ནི་ཕུད་རྡོག་གཅིག་ཨིན་པས། སངས་རྒྱས་ཀྱིས་འདི་བཟུམ་མཛད་རྗེས་འདི་གྱངས་ཁ་མི་ཆོད་པས། ད་ཨ་ནི་ད་ང་བཅས་འཇིག་རྟེན་མི་ཡུལ་ལུ་དཔེ་སྟོན་ལམ་སྟོན་བཟུམ་ཅིག་ཨིན་པས་མནོ་བསམ་བཏང་མས། ཨ་ནི་འབདཝ་ལས་བརྟེན་ཏེ་གིས་ཏེ་ང་བཅས་ཀྱིས་ད་ཕ་མ་ལུ་གུས་ཞབས་འབད་བའི་གི་དུས་ཆེན་བརྩི་སྲུང་འདི་མ་པ་དུས་ཚོད་ག་ཅི་གུ་འབད་རུང་བཏུབ་པས། ཏེ་ཟླ་བ་དགུ་པ་འདི་ཏེ་སངས་རྒྱས་བཅོམ་ལྡན་འདས་ལྷ་ལས་བབས། ལྷ་ལས་བབས་མི་དེ་ཡང་ཏེ་ཡུམ་ལ་དྲིན་ལན་བསབ་པའི་མདོ་གསུངས་ཏེ་གིས་བྱོན་པའི་གི་ཟླཝ་གཅིག་འབདཝ་ད་ལུ་ཟླཝ་དགུ་པའི་ནང་འབད་བ་ཅིན་འོས་འབབ་འདུག་ཟེར། ཏེ་ང་རའི་ཁ་ཐུག་ལས་མནོ་བསམ་དེ་སྦེ་བཏང་ཡི། ཨིན་དེ་འབད་ས་ཅིག་རུང་ང་བཅས་ཀྱི་རང་ཟླ་དགུ་པ་འདི་ནང་ལུ་ཏེ་ང་བཅས་ཀྱིས་འདི་འགོ་བཙུགས་མ་ཚུགས། ཏེ་ད་ལྟོ་གི་ཟླཝ་འདི་ཡང་དེ་ལས་ཕུགས་རྩིས་ལུགས་ཀྱི་ཏེ་ཟླ་བ་དགུ་པ་ཨིན་པས། ཏེ་འདི་ནང་ར་ཚར་མ་ཚུགས་དེ་འབད་ས་ཅིག་རུང་ཏེ་དུས་ཡུན་ཏེ་ད་རུང་ནཱ་ལས་ཕར་ཟླཝ་ཤུལ་མ་གི་ཚུན་ཚོད་ནམ་ར་འབད་རུང་ཡང་བཏུབ་པས། ཏེ་ཤུལ་ལས་ཀྱི་དུས་ཆེན་གྱི་ཏེ་ཉིནམ་གཅིག་མེན་པར་ཨ་ནི་ཟླཝ་གཅིག་གི་ནང་ན་ལུ་དེ་ལས་ཏེ་དགུ་ལས་10་ཚུན་ཚོད་ཏེ་ཐེངས་པ་གཅིག་གུ་འབད་མི་ཚར། མ་པ་དུས་ཆེན་དང་འཁྲིལ་ཏེ་གིས་དེ་ལས་ཏེ་དགུ་གཅིག་འདི་གུ་འབད་རུང་ཡང་བཏུབ་པས། ཏེ་ཨ་ནི་འབདཝ་ད་ད་ཨ་ནི་ད་ལྟོ་ང་གིས་ཡར་གོང་མ་ཆ་ཁྱབ་ལུ་དགོངས་སྐོར་བར་ན་ཁོ་ལུ་བསྟུན་གྲོས། བསྟུན་གྲོས་ཀྱི་ཁེ་ཡང་ད་ལྟོ་ཞུ་མི་འདི་གིས་ཆོདཔ་ཨིན། དགོངས་སྐོར་གྱི་འཐུས་ཡང་ད་ལྟོ་ཞུ་མི་འདི་གིས་ཆོདཔ་ཨིན། ད་ལྟོ་ང་བཅས་ར་གི་ད་འཕྲུལ་ཆས་འདི་ཚུ་བཀའ་དྲིན་ཆེཝ་ལས་བརྟེན་ཏེ་གིས་ད་ཨ་ནི་ཏེ་རྒྱལ་ཁབ་ནང་ན་བཞུགས་མི་ཆ་མཉམ་དང་ལྷག་པར་དུ་ཏེ་ཆོས་སྡེ་གི་དབུ་ཁྲིད་ཆ་ཁྱབ་ཀྱི་འགོ་འདྲེན་ཐོག་ལས་འདེབས་འགྲོ་ཅིག་འབད་ས་ཅིན་ཏེ་གནམ་མེད་ས་མེད་འོས་འབབ་འདུག། དེ་ཨ་ནི་འཛེམ་ད་ཡ་དེ་གནམ་མེད་ས་མེད་མ་དགོས་པའི་ཏྲ་ཏྲ་ཏྲོ་ཏྲོ་དེ་མང་པོ་ག་ནས་མིན། དེ་གཙོ་བོ་དེ་ད་ཆོས་དང་མཐུན་པ། རྒྱལ་ཁབ་ལུ་ཕན་པ། དེ་ལས་སེམས་ཅན་ལུ་ཕན་ཐོགས་པའི་གི་དེ་ལས་རིམ། དེ་ད་དཀར་མེ་སྟོང་མཆོད་ཕུལ་ནི་བཟུམ། སྨོན་ལམ་བཏང་ནི་འདྲ་བཟུམ། དེ་ལས་ནད་པ་ལུ་བྱམས་སྐྱོང་། ནད་པ་ལུ་དེ་ལས་དེ་སྦྱིན་པ་བཏང་ནི་འདྲ་བཟུམ། དེ་འདི་མིན་པའི་གི་ད་གཞན་ཡང་དེ་ང་བཅས་ར་མ་འོངས་པའི་ན་གཞོན་སློབ་ཕྲུག་ཆ་ཁྱབ་པ་ལུ་ཕན་པའི་གི་ལས་རིམ་ད་ཨ་ནི་བཟུམ་དེ་ག་ཅི་ར་མཛད་དེ་གི་འབད་ས་ཅི་རུང་དེ་ད་དབུ་ཁྲིད་བླ་སློབ་གཉིས་སྡེ་ཆ་ཁྱབ་པ་གི་འཛོམས་བསྟུན་གྲོས་ཀྱི་ཐོག་ལས་འབད་ཞིནམ་ད་དེ་ནཱ་ལས་རྒྱང་འཕྲིན་ནང་ལས་ཐེངས་མ་དུས་ཚོད་ཀྱི་བརྡ་སྐུལ་ཅིག་ཞུ་འོང་། ཨ་ནི་བརྡ་སྐུལ་འདི་དེ་ཞུ་བའི་གུ་ལས་ད་ཨ་ནི་གུ་གཞི་བཞག་ཞིནམ་ད་དེ་ལས་དེ་རང་རང་སོ་སོ་གི་དེ་ད་ཡང་ཅིན་མེན་དེ་ལས་དྲི་བ་དྲིས་ལན་གྱི་ཐོག་ལས་ད་ཨ་ནི་ཚུ་ག་དེ་སྦེ་མི་སེར་ལུ་གོ་བརྡ་སྤྲོད་ནི་ཨིན་ན། ཡང་ཅིན་མེན་བླ་མ་མཁན་པོ་དེ་ལས་དེ་ཆོས་ཤེས་མི་ཆ་ཁྱབ་པ་ལུ་ད་འདི་ཚུ་གི་ཕན་ཡོན་གུས་ཞབས་ག་དེ་སྦེ་འབད་དགོཔ་ཨིན་ན། ད་ཨ་ནི་ཚུ་དེ་དྲི་བ་དྲིས་ལན་གྱི་ཐོག་ལས་སྦེ་དེ་བརྡ་སྤྲོད་འབད་བ་ཅིན་དེ་གནམ་མེད་ས་མེད་ལེགས་ཤོམ་འདུག། དེ་མ་གཞི་ང་ར་ཡང་དེའི་སྐབས་སུ་ད་གཞན་ཁ་ལས་ཕར་སྨོན་ལམ་ཆེན་མོ་གི་ལས་རིམ་ཚུ་ནང་ར་འགྱོ་འོང་། དེ་ག་སྡོད་ས་ལས་དེ་ང་བཅས་ཀྱིས་ཡང་དེ་འདི་གི་དོན་ལས་དེ་བརྩི་སྲུང་འདི་ཚུ་དེ་མ་ཐུབ་ཐུབ་སྦེ་ར་ཞུ་འོང་། དེ་ད་ལྟོ་དངོས་སུ་ཕ་མ་ད་ཕ་མ་བཀའ་དྲིན་ཆེ་བའི་ཆེ་ལུགས་ཆེ་དགོ་པའི་རྒྱུ་མཚན་ཚུ་དེ་མང་ཤོས་ཅིག་གིས་དེ་མ་མཁྱེནམ་མིན་འདུག། དེ་ད་ལྟོ་ཞུ་དགོཔ་ཡང་མིན་འདུག། དེ་མ་མཁྱེན་མི་ཡོད་དེ་འབད་ས་ཅི་རུང་དེ་འདི་ཚུ་གི་དོན་ལུ་དེ་ད་ཆོས་ཤེས་མི་གི་ད་ལམ་ལུ་སྦེ་ཆ་ཁྱབ་པ་ལུ་དྲི་བ་ཞུ་ཡི་ཞུ་ཡི་དེ་བརྡ་སྤྲོད་ཤུལ་ལས་ག་དེ་ཅིག་འབད་ནི་འདུག། འདི་གི་ཤོག་ཁ་ལུ་དེ་ལས་ཕམ་གཅིག་གིས་མི་ཚད་པར་ད་འདི་བཟུམ་སྦེ་དེ་ང་བཅས་ར་བཀའ་དྲིན་ཅན་གྱི་གོང་མ་རིམ་བྱོན། དེ་ལས་འདི་བཟུམ་སྦེ་བཀའ་དྲིན་ཅན་གྱི་དེ་ལས་སློབ་དཔོན་ཨ་ནི་ཆ་ཁྱབ་པ་གི་དེ་བཀའ་དྲིན་བསམ་དགོཔ་དེ་ཡང་ཁག་ཆེ་དྲགས་ཨིན་མས། དེ་ལས་ཕ་མ་འདི་དཀོན་མཆོག་བཞི་པ་ཨིན་ཟེར་གསུངས་འདུག། རས་ཆུང་རྡོ་རྗེ་གྲགས་པ་གིས། སྒྱུ་ལུས་གསོས་པའི་ཕ་མ་འདི་ལ། རྒས་ནས་འཁོན་མེད་འདོར་བར་མ་བྱེད། ཞབས་ཏོག་སྒྲུབ་པའི་མི་འདྲ་མེད་དམ། དཀོན་མཆོག་བཞི་པ་ཡིན་པའི་ཕྱིར་རོ་ཟེར། ད་དཀོན་མཆོག་གསུམ་འདི་གོང་འཕེལ་སྦེ་བཞག། ཕ་མ་འདི་དཀོན་མཆོག་བཞི་པ་ཨིན་ཟེར། དེ་ལས་ད་མདོར་བསྡུ་བའི་གནས་སྐབས་ལུ་དེ་ལས་དེ་ང་བཅས་ད་ཆོས་ཕྱོགས་ལས་འབད་བ་ཅིན་ད་ལྟ་སྡོམ་ཆེན་གཅིག་གིས་མ་གཏོགས་ར་གསེར་སྐྱེམས་གཅིག་མ་གཏོགས་ར་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར། དེ་ཕ་མ་གི་དོན་ལུ་ར་དེ་འབདཝ་ཨིན་པས། ཕར་དབྱེ་བའི་སྐབས་སུ་དེ་ཕ་མ་ཟེར་ང་བཅས་ར་ག་ར་ཐབས་ཤེས་ཟུང་འཇུག་གི་ཐོག་ལས་གྲུབ་འོང་དགོཔ་ད་དེ་ཕ་མ་ཟེར་ར་དེ་ཐབས་དང་ཤེས་རབ་ཟུང་འཇུག་ཨིན་པས། ད་ཨ་ནི་དེ་སེམས་ཅན་ཐམས་ཅད་དེ་རང་གི་དྲིན་ཅན་གྱི་ཚེ་རབས་ཀྱི་ཕ་མ་ཨིནམ་ད་ལུ་དེ་ལས་དེ་སེམས་ཅན་ཐམས་ཅད་ལུ་བྱམས་སྙིང་རྗེ་སྐྱེ་དགོཔ་དེ་ཁག་ཆེ་དྲགས་ཨིན་པས། དེ་ལས་དེ་བཟུམ་སྦེ་ང་བཅས་ར་བཀའ་དྲིན་ཅན་ད་ནཱ་ཆོས་ཀ་ཁ་ལས་འགོ་བཟུང་སྟེ་གི་སྟོན་པའི་སློབ་དཔོན་རང་གི་ཡོན་ཏན་སྣ་གཅིག་སྟོན་པའི་དེ་མ་ཚད་རང་ལུ་ཕན་ཆུང་ཀུ་ཅིག་ཐོགས་ཏེ་འབད་ས་ཅིག་ཕན་ཆུང་ཀུ་ཨིན་པས་མནོ་བཞག་ནི་མི་འོང་། དེ་ལས་བཟང་པོ་ཟེར་མི་དེ་དེ་ལས་དེ་ཆུང་ཀུ་ཅིག་ལུ་ཡང་བྱས་པ་དྲིན་གཟོ་ཟེར། ཨ་ནི་གི་བཀའ་དྲིན་བསམ་ཤེས་ཏེ་གི་ཕར་དྲིན་ལན་འཇལ་མི་དེ་དེ་ལས་ཡ་རབས་སྐྱེ་བོ་དམ་པའི་ངང་ཚུལ་ཟེར། དེ་རང་ལུ་ཚོགས་བསགས་ཕན་ཡོན་དཔག་ཏུ་མེད་པ་ཐོབ། དེ་འདི་བཟུམ་སྦེ་དེ་མ་འོངས་པ་ན་གཞན་གྱིས་རང་ལུ་དེ་ལས་དེ་གུས་ཞབས་བྱས་པ་དྲིན་གཟོ་འབད་མི་ལེགས་ཤོམ་ཐོབ་ནི་གི་དེ་ལས་དེ་རྟེན་འབྲེལ་དེ་གི་ཁེ་ཕན་སྦོམ་ཡོདཔ་ཨིན། དེ་རང་གི་ཁ་ཐུག་ལས་གཞན་ལུ་ཕན་བཏགས་པའི་གནས་སྐབས་ལུ་དེ་རང་ལུ་འདི་བཟུམ་མའི་གི་ལན་དང་རྣམ་པར་སྨིན་པ་ཟེར། དེ་རང་ལུ་གཏམ་སྙན་གྲགས་རང་ལུ་ལེགས་ཤོམ་བཟང་པོ་འོང་དགོ་མནོ་བའི་གི་དེ་ཨ་ནི་རེ་བ་འདི་མེད་པའི་ལྷག་བསམ་རྣམ་དག་གི་ཐོག་ལས་སྦེ་དེ་འབདཝ་ཨིན་པས། དེ་འདི་བཟུམ་སྦེ་དེ་ད་ལྟོ་ང་རའི་ཁ་ཐུག་ལས་ཡང་དེ་ལས་དེ་ནངས་པ་གནངས་ཚེ་དགེ་འདུན་པ་དེ་བརྒྱ་ཕྲག་ལྷགཔ་ཅིག་དེ་མར་རྒྱ་གར་རྡོ་རྗེ་གདན་གྱི་གནས་སྐོར་ནང་ལུ་བྱོན་དོ། ཨ་ནི་གནས་སྐོར་ནང་ལུ་བྱོན་པའི་གནས་སྐབས་ལུ་ཡང་དེ་ད་མཆོད་མེ་དང་དེ་ལས་དེ་མགོན་པོ་སྟོང་ཚོགས་ལ་སོགས་པ་དེ་བཏང་ནི་ཕུལ་ཏེ་ཡོད། དེ་དེ་སྦེ་ཕུལ་དགོ་མི་དེ་ད་ང་བཅས་ར་གི་གནས་ཆ་ཁྱབ་འབད་བའི་ད་ཆེཝ་རྩིས་ཏེ་གི་བཏང་པའི་གནས་སོགས་ཀྱི་དེ་སྦེ་རྩ་ལས་མེན། ང་བཅས་ར་འབྲུག་ལུང་པ་འདི་ནང་ལུ་གནས་བསམ་གྱིས་མི་ཁྱབ་པ་གནས་ཡོད་པའི་ཁར་ལུ་བྱིན་རླབས་འདི་རྩ་ལས་ར་མ་ཉམས་པར་ཡོད། གཞན་ཁར་ལུ་གནས་རྩ་ཆེ་དྲགས་ཡོད་མི་ཆ་ཁྱབ་གནས་འདི་རྩ་ཆེ་བྱིན་རླབས་འདི་ཉམས་ཚར་ཡི། རྒྱ་དང་བོད་གཉིས་ཆ་ལུ་ར་བྱིན་རླབས་ཉམས་ཚར་ཡི། གུ་རུ་རིན་པོ་ཆེ་གིས་བོད་དུ་མི་ལོ་བདུན་སྒྲུབ་པ་བས་ལྷོ་རོང་དུ་ཞག་བདུན་སྒྲུབ་པ་ཅིན་གྲུབ་མཐའ་བརྙེས་ཟེར་གསུངས་འདུག། ཡང་ག་ཅི་སྦེ་དེ་སྦེ་གསུངས་གསུངསམ་ཨིན་ན། གནས་རྩ་ཆེ་དྲགས་ཅོག་ར་འཐདཔ་ཨིན་པ་ལུ་ཏེ་ང་བཅས་ལྷོ་ཡི་གནས་ལུ་བསྟོད་པ་རྐྱབ་གཞན་གྱི་གནས་ལུ་སྨད་དོ་བཟུམ་ཅིག་ཨིན་པས་འདུག། ཏེ་ཧེ་མ་ང་གིས་རྣམ་རྟོག་དེ་སྦེ་འཆར་ཡི། ཤུལ་ལས་ད་དེ་སྦེ་བལྟཝ་ད་གཞན་ཁར་གནས་འདི་ཉམས་འགྱོ་སྟེ་ག་ཅི་སྨོ་ཟེར་བ་ཅིན་ཆོས་མིན་ཀླ་ཀློ་གི་རླུང་འཚུབ་ཀྱིས་སྦེ་དེ་ལས་ཏེ་ད་ཆོས་མིན་གྱི་རྡུལ་ཟེར་དཔེ་བཞག་པ་ཅིན་ད་ང་བཅས་ར་ཐལཝ་གིས་སྒྲིབ་དོ་བཟུམ། ང་བཅས་ར་ལྷོ་ཡི་གནས་འདི་མ་ཉམས་པ་བྱིན་རླབས་མ་ཉམས་ནི་འདི་གིས་ད་བྱིན་རླབས་མ་ཉམས་པ་ཅིན་ང་བཅས་ར་བྱིན་རླབས་འཇུག་ཚུགས་པས། ག་ཅི་ར་འབད་ས་ཅི་རུང་བྱིན་རླབས་ཉམས་སོང་མི་འདི་བྱིན་རླབས་མི་འཇུག་པས། ཏེ་ང་བཅས་ར་སྨན་བཅུད་ད་ཡར་སོང་པ་ཅིན་ཏེ་ནད་སངས་མི་ཚུགས་པས། ད་ཨ་ནི་བཟུམ་སྦེ་ད་ལྟོ་ང་བཅས་ར་གི་གནས་འདི་བྱིན་རླབས་མ་ཉམས་པ་ཡོད། ང་བཅས་ར་གི་གནས་ཆ་མཉམ་ནང་ལུ་ དེ་ལས་དེ་ལྟ་བུ་ན་བུ་དེ་ང་བཅས་ར་གི་ཕྱག་མཆོད་ཨ་ཚུ་འབད་བཞིན་པ་ཨིན། ཨིན་དེ་འབད་ས་ཅིག་རུང་ད་རྒྱ་གར་ད་ལྟོ་ཐེངས་པོ་ཅིག་དམིགས་བསལ་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་ར་གིས་གསུངས་འདུག། མ་འོངས་པ་ལུ་ཁྱེད་ཀྱི་སངས་རྒྱས་དེ་ག་དེམ་ཅིག་ཨིན་པོ་ཟེར་དྲི་བ་ཅིན་གནས་བཞི་པོ་དེ་སྟོན་ཟེར། སྐུ་བལྟམས་པའི་གནས་ལུམ་བིའི་ཚལ། སངས་རྒྱས་པའི་གནས་རྡོ་རྗེ་གདན། ཆོས་འཁོར་བསྐོར་བའི་གནས་ཝཱ་ར་ཎ་སི། མྱ་ངན་ལས་འདས་པའི་གནས་རྩྭ་མཆོག་གྲོང་། ཨ་ནི་སངས་རྒྱས་དེ་ལས་སྐུ་བལྟམས་སངས་རྒྱས་ཆོས་འཁོར་བསྐོར་མྱ་ངན་ལས་འདས་པ་ཨིན་ཟེར་གནས་དེ་སྟོན་ནི་ཡོདཔ་ད་ཨའོ་སངས་རྒྱས་ཟེར་མི་དེ་བདེན་པ་ངོ་མ་ཨིན་པས། ཨ་ནི་སྦེ་བྱོན་འདུག་མནོ་བའི་གི་ཡིད་ཆེས་སྐྱེ་ཚུགས་ཟེར། ད་གཅིག་ལས་ཨ་ནི་གཅིག་ལས་ཏེ་ད་ལྟོ་ང་བཅས་ར་གི་ཆོས་སྐྱོང་ཡེ་ཤེས་མགོན་པོ་ཚུ་སྤྱན་འདྲེན་པའི་གནས་སྐབས་ལུ་རྡོ་རྗེ་གདན་ནཱ་ལེནྡྲ་བསིལ་བ་ཚལ་ཨ་ནི་ཚུ་ནང་ལས་ལྟ་བུ་ན་བུ་གདན་འདྲེན་འདུག། ཏེ་ཨ་ནི་ད་ཁོང་ར་བཞུགས་ས་ལུ་སྦེ་ཏེ་འཛམ་གླིང་ལྟེ་བ་རྒྱ་གར་རྡོ་རྗེ་གདན་ཟེར་སླབ་སྲོལ་ཡོད་མི་དང་འཁྲིལ་ཏེ་ཏེ་ད་ལྟེ་བ་འདི་ནང་ལུ་འབད་བ་ཅིན་འཛམ་གླིང་ཆ་མཉམ་གྱི་སྐུ་རིམ་སྒྲུབ་པའི་གི་ཁྱད་ཆོས་སྦེ་ལྷག་པར་དུ་ང་བཅས་ར་གི་ཏེ་ཁྱིམ་མཚེས་རྒྱལ་ཁབ་ཏེ་རྒྱ་གར་རྒྱ་གར་གཞུང་ཟེར་མི་འདི་ཏེ་དང་པོ་ཏེ་སངས་རྒྱས་འཁྲུངས་པའི་གི་སངས་རྒྱས་ཀྱི་འབྲེལ་བ། བར་དུ་ཆོས་དར་བ། དེ་ལས་ད་ལྟོ་ང་བཅས་ར་གི་མཐུན་ལམ་ཅན་ག་ཅི་ཐད་ལས་འབད་ད་འབད་ས་ཅིག་རུང་ཏེ་བཀའ་དྲིན་ཆེན་པོ་ཅིག་འབད་ནི་དེ་གིས་ཨ་ནི་གི་བཀའ་དྲིན་རྗེས་དྲན་བཟུམ་ཅིག་མཚོན་ནི་གི་དོན་ལས་ཏེ་རྒྱ་གར་རྡོ་རྗེ་གདན་ལུ་ཏེ་ད་ལྟོ་ཨ་ནི་སྦེ་ཏེ་དགེ་འདུན་པ་བརྒྱ་ཕྲག་གིས་དེ་ལས་མགོན་པོ་སྟོང་ཚོ་བཏང་སྟེ་འབད་དགོ་པའི་རྒྱུ་མཚན་ཅིག་ཨ་ནི་ཨིན་ཟེར། ད་འདི་གིས་མ་ཚད་པར་དེ་ལས་མགྱོགས་པ་ར་ཏེ་ང་བཅས་ཀྱི་ཨ་ལུ་ཡོངས་རྫོགས་ཀྱི་ལྷ་སྐལ་ཅིག། ཨ་ལུ་ཆ་ཁྱབ་ཀྱིས་གསོལ་བ་བཏབ། ཨ་ལུ་ཆ་ཁྱབ་ལུ་རྐྱེན་དང་བར་ཆད་མི་འབྱུང་ནི་གི་དོན་ལས་ལྷ་གཅིག་དང་དེ་ལས་ཨ་ལུ་གི་ཨའི་ཆ་ཁྱབ་ཀྱི་ལྷ་གཅིག། ཏེ་ཨ་ནི་ཡང་ཏེ་མགྱོགས་པ་ར་དེ་ལས་འབད་ཚུགས་པའི་གི་རེ་བ་ཡོད། ཏེ་ད་ལྟོ་འདི་བཟུམ་སྦེ་འབད་དགོ་མི་འདི་ག་ཅི་ཨིན་ན་ཟེར་བ་ཅིན་ང་བཅས་ར་འབྲུག་རྒྱལ་ཁབ་རྐྱངམ་གཅིག་གིས་མི་ཚད་པར་ཏེ་ཨ་ནི་གི་སྲོལ་བཟང་པོ་འདི་ཏེ་འཛམ་གླིང་རྒྱལ་ཁབ་ཚུ་ནང་ལུ་ཡང་དར་ཁྱབ་འགྱོ། ང་བཅས་ར་གི་འབྲུག་གི་རྒྱལ་ཡོངས་དགའ་སྐྱིད་དཔལ་འཛོམས་འདི་དང་གཅིག་ཁར་ཨ་ནི་གི་ལྷན་ཐབས་བཟུམ་སྦེ་དེ་ལས་ཏེ་འཛམ་བུ་གླིང་ལུ་དར་ཁྱབ་འགྱོ་བ་ཅིན་ཏེ་ང་བཅས་ར་བཀའ་དྲིན་ཅན་གྱི་ད་མི་དབང་མངའ་བདག་ཡབ་སྲས་ཚུ་གི་དགོངས་པ་རྫོགས། ཏེ་ང་བཅས་ར་གི་ད་རྩ་བ་གསུམ་ལུ་ཞི་བདེ་འབྱུང་། ཏེ་ཆ་མཉམ་ལུ་ཏེ་ཕན་ཐོགས་པའི་རེ་བ་དང་སྨོན་ལམ་ད་ཨ་ནི་ཡོད་ཟེར་ཞུ་ནི། བཀྲ་ཤིས་བདེ་ལེགས།